Hey guys, welcome back to my channel. ཚང་མ་ལ་བཀྲ་ཤིས་བདེ་ལེགས། ཁམས་བཟང་། ཚང་མ་ལ་ཞོགས་པ་བདེ་ལེགས། ཨ་ནི་དེ་རིང་ཉི་མ་ཡག་པོ་དཔེ་ཤར་ཤག་དེ་རིང་གི་བརྙན་ཐུང་འདི་ག་བཟོ་དགོས་བསམས་ལབ་ན། ངེད་ཀྱི་ཉལ་ཁང་། ཨ་ནི་ཉལ་ཁང་དང་མཉམ་དུ་ཨ་ནི་ད་ང་ད་ལྟ་ཨིང་ལན་ལུང་པ་ལ་ཡོད་ར། ཨ་ནི་ང་ཚོ་གནམ་གཤིས་ཚ་བ་གནམ་གཤིས་འདི་ཚར་རེད། ཨ་ནི་ད་ང་ཚོ་གནམ་གཤིས་གྲང་རུ་གྲང་རུ་གྲང་རུ་འགྲོ་འདུག་ར། དེ་འདྲ་ཡིན་དུས་ད་ངེད་ཀྱི་ང་རང་རྒྱབ་ལོགས་ལ་མཐོང་བ་དང་ངེད་ཀྱི་ཀ་བར་རེད། ཚ་བའི་གནམ་གཤིས་ཀྱི་དུག་ལོག་བཞག་ཡོད་དུས་ད་ང་ཚ་བའི་གི་དུག་ལོག་ཚང་མ་མར་བསྡུ་གསོག་བརྒྱབ། ཨ་ནི་དགུན་ཁ་གི་དུག་ལོག་གང་ཚ་ཨ་ནི་ཡར་བཞག་དགོས་བསམ་སོང་། ག་ཅི་ལབ་ན་རྡ་ས་ག་ལབ་ར་ཀ་བར་ཆུང་ཆུང་མ་གཏོགས་ཡོད་མ་ར། ཨ་ནི་འོ་འདི་གི་དེ་རིང་འདི་ག་ལ་ང་གུང་སེང་ཡིན་དུས་ནི་ང་ཚང་མ་གཙང་མ་བཟོ་དགོས་བསམ་སོང་། ཨ་ནི་ཁྱེད་ཚང་མ་ལ་ངེད་ཀྱི་རུམ་སྟོན་དགོས་བསམ་སོང་ར། དང་པོ་འདི་ངེད་ཀྱི་ཉལ་ཁང་ནང་ཡིན་འདྲ་འདྲ་རེད། ཨ་ནི་ welcome. དགོང་དག་དཔེ་ཚ་པོ་ཡོད་རེད། ཨ་ནི་འདི་ངེད་ཀྱི་སོ་ཕ་ཆུང་ཆུང་རེད། ཨ་ནི་མཆོད་གཤོམ་ཆུང་ཆུང་། ཨ་ནི་ད་ལྟ་ of course དཔེ་ཚ་པོ་ཡོད་རེད་དགོང་དག་ད་ལྟ་འདི་ཚོ་ཚང་མ་ང་གཙང་མ་བཟོས་ཡིན་པ། Main thing is ད་ང་ད་ལྟ་འདི་ནང་ལ་ངས་ཅིག་མང་ཆེ་ད་ལྟ་སམ་མར་དུག་ལོག་འགྲོ་རེད། ནང་ལོགས་ལ་ངས་ཅིག་འདི་ངས་ཅིག་སི་ཊོར་རུམ་རེད། སི་ཊོར་ཆུང་ཆུང་ཞིག་ཡོད་རེད། ཨ་ནི་དེ་རིང་གི་ངེད་ཀྱི་རུམ་གཙང་མ་བཟོ་རྒྱུ་འདི་གི་ཚང་མ་ལ་སྟོན་གྱི་རེད། Let's show you guys. ཨ་ནི་ང་ཚོ་འགོ་ཚུགས་ར། Bye. ང་ད་དཔེ་ཐང་ཆད་དེ་ཤག་ already. འགོ་ཚུགས་དུས་ཨ་ནི་ང་འདུག་བྱས་ནས་གཞས་ཉན་དཔེ་དགའ་བོ་ཡོད། ཨ་ནི་ currently ད་ལྟ་ངེད་ཀྱི་གཞས་འདི་ཁོ་རང་གི་བཏང་རྒྱུ་འདི་གཞས་འདི་དཔེ་སྙན་པོ་འདུག་ཨ་ནི་འོ་འདི་གི་ཨ་ནི་ང་དང་པོ་འདི་ཉན་ཡིན། ཨ་ནི་ཁྱེད་ཚང་མ་ཏིས་ཅིག་ཉན་བཅུག་གོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ let's go. འདུག་བྱས། ཨ་ནི་ངའི་ room is kinda done. ཡིན་ད་ངས་ཅིག་མེན་དེ་རིང་འདི་བྱས་ཅི་ར་ཧ་ར། དུག་ལོག་ཚང་མ་གཙང་མ་གཙང་རྐྱང་ཆགས་སོང་། ཨ་ནི་ངས་ཅིག་ཀ་བར་གང་ཚ་སྒྲིག་ཚར་ཡིན། ཝིན་ཊར་ག་ཅིག་སུ་ཝེ་ཊར་དང་དགུན་ཁ་ཅིག་ད་དགུན་ཁ་དུག་ལོག་གང་ཚ་བཏོན་ཚར་ཡིན། And it looks all good. ད་ང་ཐང་ཆད། My God. འདུག་བྱས་ནས་ཚང་མ་འགྲིག་ཚར་སོང་། ཨ་ནི་འདུག་བྱས་ངེད་ཀྱི་ཊེ་བལ་ཆུང་ཆུང་ཅིག་ཡོད་རེད། གནམ་གཤིས་དཔེ་ཡག་པོ་འདུག་གནམ་གཤིས་དཔེ་ཉི་མ་ཡག་པོ་ཤར་ཕྱིན་བསྡད་ཤག་ཡ། ཡིན་ནའི་ཕྱི་ལོགས་འགྲོ་ར་ཡང་གྲང་མོ་གྲང་མོ། ཉི་མ་རྫུན་མ་ཞིག་ཡོང་འདི་རེད། ཨ་ནི་འདུག་བྱས། ཨ་ནི་ངེད་ཀྱི་རུམ་ཆུང་ཆུང་འདྲ་ཞིག་ཡོད་རེད། ཅིག་མེག་ཨབ་དང་ཨ་ནི་མཛེས་མ་བཟོས་ས། འདི་ང་ཡིན། Okay, thank you so much, guys. ཚང་མ་ལོ་བརྙན་ཐུང་སྤྲོ་བྱུང་ཡོད་པའི་རེ་བ་ཡོད། ཨ་ནི། ཨ་ནི་ཉིན་གུང་གཟིམས་སོང་། ཨ་ནི་ང་གྲོད་ཁོག་ལྟོགས་ཁ་ལག་སོ་ང་ཁ་ལག་མགྱོགས་པོ་མགྱོགས་པོ་ཁ་ལག་ཅིག་བཟོས་ནི་བའི། Bye. Thank you. ཨ་ནི་ཧོ། Do not forget to like, share and subscribe. ཁ་ལག་ཟ་ནི་ཨ་ནི་ཀིའུ་ཕྱིན་ཏེ། Rest of the day I'm gonna enjoy. ཨ་ནི་ཚང་མ་ལོ། Thank you so much. ཨ་ནི་ང་ཁྲུས་རྒྱག་གཙང་མ་བྱེད་ན་མ་གཏོགས། I look like a crap. Okay, anyway, bye guys. Thank you.